བླ་མ་བྱམས་མགོན་གོང་མ་དྲིན་ཅན་རྡོ་རྗེ་འཆང་ཆེན་པོ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ལས་དེ་རིང་གི་མཛད་རིམ་འདི་དབུ་འཛུགས་ཞུ་ཆོག་པ་ཞུ། བདག་ཅག་རྣམས་ཀྱི་སྐྱབས་གནས། མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་ང་ཚོ་ས་གཞི་བརྩེ་ཆེན་ཚོགས་པའི་གི་རྒྱུན་ལས་སྐབས་18་དང་19་གཉིས་འཕོ་འགྱུར་དང་། དེ་དང་མཉམ་དུ་ལ་སྟབས་བསྟུན་བྱས་ནས། ཨ་ནི་ང་ཚོ་ལོ་ལྟར་དུ་ཨ་ནི་རྒྱུན་ལས་ལོ་གཉིས་རེ་ཟིན་ཚར་བའི་གཞུག་གུ་ལ་འཕོ་འགྱུར་གྱི་འགྲོ་བའི་སྐབས་སུ་དེ་ལ་ཨ་ནི་མི་མང་ལ་ཡ་ཤི་གི་ཚུལ་དུ་ལ་ཐུགས་སྤྲོ་རེ་བཏང་ཡག་གི་དུས་ཚོད་དེ་འདྲ་ཅིག་ཡོད་རེད། དེ་ལ་ཕེབས་པའི་གི་ཨ་ནི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་ལ་རྒྱུན་ལས་སྐབས་18་པའི་ཚབ་ཞུས་ཏེ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་ཚོ་ད་འདིའི་ནང་ལོགས་ལ་ཚང་མ་གི་མཁྱེན་གསལ་ལྟར་དུ་རེད། བརྩེ་ཆེན་ཚོགས་པ་གི་རྒྱུན་ལས་དེ་ལོ་གཉིས་རེ་གི་ཐོག་ནས་འཕོ་འགྱུར་འགྲོ་གི་ཡོད་རེད། རྒྱུན་ལས་ལོ་གཉིས་རེ་གི་ཐོག་ནས་འཕོ་འགྱུར་འགྲོ་བའི་སྐབས་སུ་དེ་ན་ལ་དེ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་ལམ་སྟོན་ཞུས་པ་ནང་བཞིན་གྱི་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་དེ་འོས་བསྡུ་གི་ལམ་ནས་འགྲོ་བསྡད་ཡ་དེ་འདྲ་ཅིག་ད་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་རེད། ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་སྐབས་19་གི་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འོས་བསྡུ་འདི་ཐུག་བསྡད་ཡོད་རེད། དེ་ནས་སྤྱི་བཏང་གི་ད་འོས་བསྡུ་བྱེད་སྟངས་ཀྱི་སྐོར་འདྲ་བོ་ཅིག་མར་རོབ་ཙམ་ཅིག་ཞུས་པ་ཡིན་ན། དེ་ནས་ཚོགས་གཙོ་ཚོགས་གཞོན་ལངས་ཡོང་དུས་ཙམ་པ་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འོས་མི་དེ་མི་གྲངས་བཞི་ལས་མ་ཉུང་བ་ཅིག་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་འདི་བརྩེ་ཆེན་ཚོགས་པ་གི་སྒྲིག་གཞི་འདྲ་བོ་ཅིག་རེད་ཤག་ཨ་ནི་མི་གྲངས་བཞི་ལས་ཉུང་བ་ཡིན་ན་ཨ་ནི་རྒྱུན་ལས་ཆ་ཚང་མཉམ་དུ་ལ་ཚོགས་གཙོ་ཚོགས་གཞོན་གྱི་འོས་ཤོག་བླུགས་བཞག་ཡ་དེ་འདྲ་ཅིག་རེད་འདུག་ཨ་ནི་མི་གྲངས་བཞི་ཏག་ཏག་འདྲ་བོ་དེ་དང་ཨ་ནི་བཞི་ལས་མང་ང་འདུག་ག་ཚད་ཡོད་པ་ཡིན་ན་འདི་ལས་ཁྱད་པར་ཟེར་མི་འདུག་ག་ཚད་མང་ན་ཡང་དེའི་ནང་ལོགས་ལ་ང་ཚོ་ཡག་ག་ཡོད་རེད་བ། ཨ་ནི་དེའི་ནང་ལོགས་ལ་བ་ཐོབ་འཇོན། ཨ་ནི་ད་ཀྱི་བསྟན་པ་འདི་ཉིད་ལ་ལྷག་བསམ་རྣམ་དག་གིས་ཞབས་ཕྱི་སྒྲུབ་ཀྱི་ཡིན་བསམ་མཁན་གྱི་སེམས་ཤུགས་དང་སྤོབས་པ་བྱས་བྱས་ནས་སླེབས་བསྡད་པ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་དགའ་བསུ་ཞུ་ཡ་ཡིན་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ལྟ་སྔ་དྲོ་སྤྱི་བཏང་གི་ང་ཚོ་གི་ཨ་ནི་རྒྱུན་ལས་ས་གནས་སོ་སོ་ནས་དེ་ས་གནས་མང་པོ་ཅིག་ནས་ད་ང་ཚོ་བརྩེ་ཆེན་ཚོགས་པའི་ཁྱབ་ཁོངས་སུ་ཕལ་ཆེར་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་སུ་ཡིན་པ་མ་ཟད་པ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ཚང་མ་དེ་ང་ཚོ་གི་ཁྱབ་ཁོངས་འདི་ལ་གཏོགས་བསྡད་ཡོད་རེད། ཁྱབ་ཁོངས་འདི་ལ་གཏོགས་བསྡད་ལུགས་ཀྱི་ལུང་ཚན་ཚང་མ་ནང་ལོགས་ནས་ཨ་ནི་རྒྱུན་ལས་གཉིས་རེ་དང་རེ་རེ་དེ་འདྲས་གང་མང་མང་ཅིག་ཕེབས་ཐུབ་པ་བློ་དག་པ་གནང་བསྡད་ཀྱི་ཡོད་རེད། དེ་ད་ལོ་ཡང་ཅིག་འདི་ནང་ལོགས་ལ་རྒྱུན་ལས་སྐབས་19་པའི་ནང་ལོགས་ལ་རྒྱུན་ལས་16་བྱུང་སོང་ཟེར་ནས་ཞུ་ཡ་དེ་འདྲས་ཅིག་རེད། དེ་ནས་16་དེའི་ནང་ལོགས་ལ་དངོས་གནས་ད་ལོ་འདྲ་བོ་ཡིན་ན་ཤེས་འཇོན་གཉིས་ལྡན་གྱི་ཨ་ནི་ལོ་ན་ཆུང་ཆུང་ཨ་ནི་ཅིག་མ་འོངས་པ་ལ་ཅིག་དངོས་གནས་ཁོ་རང་འདི་ཚོ་ལ་ས་ཆ་བརྩེ་ཆེན་ཚོགས་པ་གི་རེ་བ་བརྒྱབ་ན་རྒྱག་རྒྱུ་ཡོད་བསྡད་པ་ཅིག་དང་། འདི་ཚོ་གི་བརྩེ་ཆེན་ཚོགས་པ་ཁ་ལོ་བསྒྱུར་ཐུབ་པ་དེ་འདྲས་རྐྱང་རྐྱང་གི་རྒྱུན་ལས་སྐབས་19་པ་དེ་དཔེ་མི་སྲིད་པ་གི་རྒྱུན་ལས་དེ་འདྲས་ཡག་པོ་སླེབས་འདུག་ཟེར་ནས་ཞུ་ཡ་ཡིན། དེ་ན་སྤྱི་བཏང་གི་ང་ཚོ་ད་བརྩེ་ཆེན་ཚོགས་པ་ནང་ལོགས་ལ་སྐབས་ཐོག་རིམ་པ་ཚང་མ་ལ་རྒྱུན་ལས་དེ་ཚོ་དཔེ་མི་སྲིད་པ་ཧང་སང་ཡག་གི་ཡག་པོ་ཡོད་རེད་དེ། ཡིན་པས་ཡིན་ནས་ད་ལོ་ནང་བཞིན་གྱི་ན་གཞོན་མང་པོ་དང་དེའི་ནང་ལོགས་ལ་ཤེས་ཡོན་ཅན་མང་པོ་དེ་འདྲའི་འདྲ་བོ་ཅིག་ད་ལོ་ནང་བཞིན་དཀོན་པོ་ཆགས་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དེ་ནས་མ་ངེད་ཀྱི་རྒྱུན་ལས་ལུང་ཚན་ད་སྔོན་མ་གི་ང་ཚོ་གི་ཐོ་རྒྱབ་པ་ནང་བཞིན་བྱས་བྱས་ནས་རིམ་པ་བཞིན་དུ་མར་ལོག་ཡོང་དུས་ཨ་ནི་ལུང་ཚན་སོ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 ་རྒྱུན་ལས་དེ་འདི་སྡིངས་ཆ་དེའི་སྒང་ལ་ཡར་ལངས་བྱས་ནས་ཨ་ནི་སོ་སོ་གི་ད་ཅི་ག་རེ་སློབ་སྦྱོང་བྱེད་ས་ཡིན་ན་འདྲ། སོ་སོ་གི་ཉམས་མྱོང་ཡིན་ན་འདྲ། སོ་སོ་ག་རེ་ད་ཅིག་བྱེད་ཐུབ་པ་ཡིན་ན་དེ་ལས་སོ་སོ་གི་འདི་དང་འདི་འདྲ་བོ་ཅིག་སོ་སོ་ལས་ད་མ་འོངས་པ་ལས་ལས་འཆར་ཟེར་ན་འདྲ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནི་བརྩེ་ཆེན་ཚོགས་པ་གི་ད་དེ་རིང་འདིའི་ནང་ལོགས་ལས་ཚོགས་མི་མང་པོ་ཅིག་ཕེབས་བསྡད་དུས་དེ་ཚོ་ལ་མར་ངོ་སྤྲོད་རེ་ཞུས་བྱས་ནས་ཨ་ནི་དེ་ཞུས་ཚར་བའི་གཞུག་གུ་ལ་ཚོགས་གཙོ་ཚོགས་གཞོན་དེ་རྒྱུན་ལས་སྐབས་19་པ་གི་རྒྱུན་ལས་ཚང་མ་རུག་རུག་བྱས་ནས་འདི་རྒྱ་ལོ་དང་ན་གྲུབ་མཐའ་དེ་གྲ་སྒྲིག་ཞུ་བྱས་བཞག་ཡོད། དེ་ལ་མར་ཕེབས་བྱས་ནས་ཁྱེད་རྣམ་པ་ཚོ་ཚོགས་གཙོ་ལངས་མཁན་གྱི་མི་ག་ཚོད་འདུག་ཨ་ནི་དེ་ཚོ་མི་མགོ་བཞི་ལྔ་དྲུག་ག་ཚོད་ཡོད་པ་ཡིན་ན་འདི་ང་ཚོ་རྒྱུན་ལས་སྐབས་ཐོག་གི་རྒྱུན་ལས་ལ་ཡ་ མཚན་ཐོག་ཏུ་ཕུལ་བ་བྱས། མཚན་ཐོག་ཏུ་ཕུལ་ཚར་དུས་དེ་ནི་ང་ཚོ་གི་འདི་གི་འོས་ཤོག་གི་ཤོག་གུ་དེ་ད་འདི་འདྲ་བོ་ཅིག་བཟོ་ཡོང་གི་རེད། འདི་འདྲ་བོ་ཅིག་བཟོ་ཡོང་དུས་ནི་དེ་ལ་འོས་ཤོག་བླུག་ཡ་རེད། ང་ཚོ་འདི་རྒྱུན་ལས་ཚང་མ་གི་ག་ལབ་དགོས་རེད། ངོ་སྤྲོད་དེ་བྱས་ཚར་བ་དང་མཉམ་དུ་ལ་ཁ་ལག་བཏང་ཡ་ཡིན། ཁ་ལག་བཏང་ཚར་བ་དང་མཉམ་དུ་ལ་ཨ་ནི་ད་དེ་རིང་མི་མང་པོ་ཅིག་ལས་ཀ་འགྲོ་དགོས་མཁན་དང་ཨ་ནི་པར་ཊི་ཡོད་བསྡད་མཁན་དེ་འདྲ་མང་པོ་ཅིག་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་གི་འོས་ཤོག་བླུག་ཡ་དེ་ཕལ་ཆེར་ཆུ་ཚོད་3་པ་ཙམ་ནས་གཉིས་དང་ཕྱེད་ཀ་གསུམ་པ་འདི་བར་ལ་མཇུག་བསྡུ་བྱེད་ཡ་ཡིན་ཟེར་ནས་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ད་ངས་དེ་ནས་མར་ལུང་ཚན་སོ་སོ་གི་རྒྱུན་ལས་ཡོད་པའི་མཚན་ཐོ་དེ་མར་ཀློག་ཡོང་གི་ཡིན་ཟེར་ནས་ཞུ་ཡ་ཡིན། དང་པོ་དེ་སྡེ་དགེ་རེད་ཤག་ངག་དབང་ཆོས་རབ་དང་འཇམ་དབྱངས་དགེ་ལེགས་གཉིས་འདི་ལ་ཡར་ཕེབས་རོགས་གྱིས། ཁོང་གཉིས་ལ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་བཞག་རོགས་གྱིས། རེད་ཤག་ཨ་ནི་མོ་ད་ལོ་གཉིས་ལ་རྩ་ཆེན་ཚོགས་པ་གི་ཞབས་ཕྱི་འགྲོ་ཡ་ལ་ཕེབས་པ་དེ་ལ་དགའ་བསུ་ཞུ་རོགས་གྱིས། དེ་རྗེས་ལ་ས་སྐྱ་སྤུ་རོ་བ་ལ་ནི་ཨ་ཅག་གཡུ་སྒྲོན། ད་ཨ་ཅག་གཡུ་སྒྲོན་འདྲ་བོ་ཡིན་ན་སྐབས་19་གི་སྐབས་18་ཀྱི་རྒྱུན་ལས་བྱས་ཚར་ནས་ད་སྐབས་19་ལས་ལངས་དགོས་རེད། ཨ་ནི་ཁོང་ཚོ་གི་ད་ཅིག་སྤུ་རོ་བ་ལ་གི་ཚབ་བྱས་བྱས་ནས་མ་འོངས་པ་གི་ཅིག་གཞོན་སྐྱེས་ཡིན་ན་འདྲ་མ་འོངས་པ་གི་མི་དེ་ལ་མིག་དཔེ་སྟོན་ཡག་གི་ཆེད་དུ་མོ་གི་རྒྱུན་མཐུད་བྱས་ནས་ཐེངས་མ་གཉིས་ཟིན་བཞག་པ་དེ་ལ་ཚང་མ་གི་དགའ་བསུ་ཚ་ཐག་ཆོད་ཅིག་ཞུ་རོགས་གྱིས། ལི་ཐང་གི་ད་ལི་ཐང་རེད་ཤག་ལི་ཐང་ཆོས་སྒྲོན་དང་རྒྱ་མཚོ་རྣམ་པ་གཉིས་རེད། ཁོང་རྣམ་པ་གཉིས་དེ་རིང་འདི་ལ་ཕེབས་ཐུབ་མི་འདུག་ཨ་ནི་རྗེས་མ་རྩིས་ལེན་རྩིས་སྤྲོད་སྐབས་སུ་ལ་ཨ་ནི་ཕེབས་ཡོང་གི་འདུག་ཨ་ནི་ཟེར་ནས་ཞུ་ཡ་ཡིན། ད་དེ་རིང་དམིགས་བསལ་གྱི་ཁ་བཏགས་སྐྱོན་མཁན་ཀུན་ཚ་ཟེར་ནས་ད་ཅིག་དགོས་ས་མ་རེད། རྗེས་མ་ང་ཚོ་སྤྱིར་བཏང་གི་རྩིས་ལེན་རྩིས་སྤྲོད་སྐབས་སུ་ཡོང་གི་རེད་བ། གོ་འཇོ་དོན་གྲུབ་རྒྱལ་མཚན། ཁོང་ཡར་ཕེབས་རོགས་གྱིས། ཁོང་ལ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་རོགས་གྱིས། དེ་རྗེས་ལ་སྙེ་ཤང་ངག་དབང་ཀུན་དགའ་འདྲ་བོ་ཡིན་ན་ད་སྙེ་ཤང་རེད། ཨ་ནི་ང་ཚོ་སྐབས་18་ཀྱི་རྒྱུན་ལས་ཟིན་ཡོད་རེད་ལ། ཨ་ནི་19་གི་རྒྱུན་ལས་ལ་སླར་ཡང་ཁོ་རང་གིས་སྙེ་ཤང་གི་ཚབ་བྱས་ནས་ལངས་གི་ཡོད་རེད། དེ་དང་ཨ་ནི་སྙེ་ཤང་གི་ཡང་བསྐྱར་ཨོ་རྒྱན་ཚེ་རིང་ཁོང་རྣམ་པ་གཉིས། ཨོ་རྒྱན་ཚེ་རིང་ཕལ་ཆེར་ཕེབས་མེད་ས་ར། ཨ་ནི་ཁོང་རྣམ་པ་གཉིས་ལ་དགའ་བསུ་ཅིག་ཞུ་བཞག་རོགས་གྱིས། ཨ་ནི་ནང་ཆེན་བདེ་ཆེན་དབང་མོ་དེ་རིང་ཕེབས་ཐུབ་མི་འདུག་སྟེ། ཡིན་པ་ཡིན་ནའི་ད་མོ་རྩ་ཆེན་ཚོགས་པ་གི་སྐབས་19་གི་རྒྱུན་ལས་ཀྱི་ག་བ་བཞག་ན་ཨ་ནི་ཅིག་རྩིས་འདྲ་བོ་དང་ག་རེ་སྟོན་དགོས་ཀྱི་ཡོད་ན་མོ་འགྲིག་གི་འདུག་ཟེར་ནས་དེ་འདྲས་ཀྱི་ལན་བཞག་བཞག་འདུག་དེ་ཁྱེད་རྣམ་པ་ཚོ་གིས་ག་བ་བཞག་དགོས་ཀྱི་འདུག་ན་ཨ་ནི་ཚོགས་གཙོ་ཚོགས་གཞོན་རེད། དྲུང་ཆེ་དྲུང་ཡིག་དྲུང་ཆུང་ག་རེ་བཞག་དགོས་ཀྱི་འདུག་ན་རྩིས་པ་དངུལ་གཉེར་ད་གལ་ཆེན་པོ་མང་པོ་ཅིག་ཡོད་རེད། དེ་ཚོ་ག་རེ་བཞག་དགོས་ཀྱི་འདུག་ན་འགྲིག་གི་འདུག་ཟེར་ནས་ཞུ་ཡ་ཡིན། མོ་ལ་དགའ་བསུ་ཅིག་ཞུ་བཞག་རོགས་གྱིས། བློ་སྨན་ནས་ཁམས་གསུམ་དང་ཡེ་ཤེས། རྣམ་པ་གཉིས་ལ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་བཞག་རོགས་གྱིས། ཁོང་འདྲ་བོ་ཡིན་ན་ད་ལྟ་བློ་སྨན་གྱི་ཚོགས་གཙོ་ཞིག་ཡིན་པ་དང་། མོ་འདྲ་བོ་ཡིན་ན་བློ་སྨན་གྱི་ཚོགས་གཞོན་ཞིག་ཡིན་པ། དེ་འདྲའི་གཉིས་ལ་ཚོགས་པ་གཅིག་གི་ནང་ལོགས་ལ་ནི་མི་གཅིག་གིས་འདི་ཚོགས་པ་གཉིས་ལ་ལས་ཀ་དེ་འདྲའི་ད་དུས་ཚོད་ལས་སྟངས་དེ་འདྲའི་བྱེད་པ་གཅིག་ལ་དགའ་བསུ་ཞུ། ཨ་ནི་བློ་སྟོད་ནས་བསོད་རྒྱལ་དང་ཟླ་བ་ཚེ་རིང་། ཁོང་རྣམ་པ་གཉིས་ལ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་བཞག་རོགས་གྱིས། ཁོང་རྣམ་པ་གཉིས་ཀ་ད་ཁ་སང་ང་ཚོ་གི་དབང་འདུས་ཀྱིས་གསུངས་པ་ནང་བཞིན་བློ་སྟོད་ཀྱི་དེ་སྔ་བར་དུ་ལས་རྒྱུན་ལས་ཐེངས་མ་རེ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 ་ཟིན་ཚར་འཇོག་ཉམས་མྱོང་དང་ལྡན་པ་སྒོ་ནས་དེ་འདྲ་རེད་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་སྒ་བ་པད་མ་ཆོས་སྒྲོན། ད་མོ་ད་ལྟ་ལས་ཀ་ས་ནས་ལམ་ཁ་ནས་ཡོང་བསྡད་ཞུ་ས་རེད་དེ། ད་ལྟ་དེ་ལ་སླེབས་ཐུབ་མི་འདུག་ཨ་ནི་མོ་ལ་དགའ་བསུ་ཅིག་ཞུ་རོགས་གྱིས། ཨ་ནི་འབྲུག་པ་པ་སངས་རྡོ་རྗེ། དེ་རིང་ཁོང་འདི་ལ་ཕེབས་ཐུབ་མི་འདུག་ཁོང་ལས་དོན་གཅིག་གི་རྐྱེན་པས་ལ་ཨ་ནི་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཁེལ་འདུག་ཁོང་ལ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་རོགས་གྱིས། ཁོང་རྗེས་མ་ཕེབས་ཡོང་རེད། ཨ་ནི་ད་དམིགས་བསལ་གྱི་ང་ཚོ་གི་རྒྱུན་ལས་ཅིག་ཡོད་རེད་དེ། སྨར་ཁམས་རྒྱལ་མཚན་ཆོས་གྲགས་དབང་ཕྱུག་རྒྱལ་མཚན་དབང་ཕྱུག་རེད། ཁོང་འདྲ་བོ་ཡིན་ན་ད་སྤྱིར་བཏང་གི་ཡར་ཕེབས་རོགས་གྱིས། ཁོང་ལ་དགའ་བསུ་ཚ་ཐག་ཆོད་ཞུ་རོགས་གྱིས། ཁོང་གིས་ང་ཚོ་ལ་ག་ལབ་དགོས་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ལ་ད་ཆོས་དཔོན་ཡོད་ན་མེད་ན། ཨ་ནི་གདན་ས་ལ་བཞུགས་བསྡད་པའི་སྐབས་སུ་ཡིན་ན་ཆོས་དཔོན་རེད་ལ། ནིའུ་ཡོག་ལ་ཕེབས་ཚར་དུས་ཡིན་ན་ཆོས་དཔོན། ད་ལོ་ཡང་དམིགས་བསལ་གྱི་འདི་ནང་ལོགས་ལ་ཨ་ནི་ ལོ་ཉུང་ཉུང་རྐྱང་རྐྱང་རེད་འདུག་དེ་གྲྭ་ལོག་ཏུ་དཔེ་ཉུང་ཉུང་རེད་འདུག་ཤག་གྲྭ་ལོག་ཏུ་ཉུང་ཉུང་ཡིན་དུས་ཙམ་པ་ལ་གཏོར་མ་བཀྲ་ཤིས་ཉིན་དཔེ་ཉུང་ཉུང་རེད་འདུག་བ། དེ་བྱས་ནས་དམིགས་བསལ་གྱི་སྐོར་ལ་ཨ་ནི་མཆོད་དཔོན་གྱི་གཏོར་མ་བཅའ་ཡ་དང་འདོན་པ་འདོན་ཕྱོགས་གང་ཅིའི་ཐད་ནས་ཁོ་དཔེ་མི་སྲིད་པ་ཡག་པོ་ཡོད་རེད། ཨ་ནི་ཨུ་ཚུགས་ཞེ་པོ་རྒྱག་བྱས་ནས་ད་ཐེངས་མ་ར་དང་རིམ་པ་ཅིག་ཨུ་ཚུགས་རྒྱག་བྱས་ནས་ཁོ་མཆོད་དཔོན་བྱེད་ཡག་གི་ད་མཇུག་དེ་ལ་ཁས་ལེན་བྱུང་སོང་། དེ་ད་རྒྱུན་ལས་སྐབས་19པ་གི་ང་གི་ཨུ་ཚུགས་རྒྱག་པ་ལ་བརྟེན་བྱས་ནས་ངས་འབོད་སྐུལ་ཅིག་ཞུ་ཡ་ལ། ཨ་ནི་ཁོང་ལས་ཀྱི་མཆོད་དཔོན་བྱེད་པའི་སྐབས་སུ་རེད་མ་གཏོགས་པའི་གི་གཞན་པ་གི་ཅིག་ལས་དོན་ཆ་ཆེ་ཕྲ་ཆུང་གསུམ་དེ་ཚོ་ཐོག་ལ་མཚམས་མཚམས་ཅིག་ཁོང་ད་ནད་པ་ཁོང་ནད་པ་བས་རེད། ཨེ་འདྲ་བྱས་དུས་སོང་པ་ལ་ཨ་ནི་ལས་དོན་དེ་ཚོ་ཐོག་ལ་ཁྱེད་རྣམ་པ་ཚོ་གི་མཚམས་མཚམས་དེ་ཚོ་དགོངས་ཡངས་གནང་རོགས། དགོངས་ཡངས་གནང་རོགས་གྱིས། དེ་འདོན་པ་འདོན་དུས་དང་ཨ་ནི་གཏོར་མ་བཅའ་དུས་དེ་ཞུ་མི་དགོས་པ་ཁོ་རང་ཁྱེད་རྣམ་པ་ཚོ་གི་མ་གསུངས་ཚར་བའི་གཞུག་གུ་ལ་ཁོ་ཕལ་ཆེར་ཆུ་ཚོད་6པ་7པ་ནས་ཞོགས་ཀས་སླེབས་བསྡད་ཀྱི་རེད། ཁོ་རང་ལྡེ་མིག་དེ་ཕུལ་བཞག་པ་ཡིན་ན། ཨ་ནི་དེ་འདྲས་ཅིག་ཡིན། ད་ད་རེས་ཀྱི་རྒྱུན་ལས་སྐབས་ཐོག་ལ་སྐབས་19པ་དེ་ལ་རྒྱུན་ལས་16བྱུང་ཡོད་རེད། དེ་ཚོ་ད་གོང་ནས་ཞུས་པ་ནང་བཞིན་ཡག་པོ་རྐྱང་རྐྱང་རེད། ཨ་ནི་ད་དེ་ཉིན་ནས་བཟུང་སྟེ་ད་དང་པོ་དེ་ད་སོ་སོ་གི་དེ་ནས་མ་ངག་གི་རྩལ་དང་ག་རེ་ཡོད་པ་ཡིན་ན་ཨ་ནི་རིམ་པ་བཞིན་དུ་སྟོན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་གཙོ་བོ་དེ་ད་ཅི་འདི་ནང་ལོགས་ལ་མང་ཆེ་ས་དེ་ང་ཚོ་དུས་ཚོད་སྟོན་ཐུབ་མཁན་དབུ་པ་བཏང་མཁན་མང་པོ་ཡིན་པ་དང་ད་དེ་འདྲས་ཀྱི་མང་པོ་ཅིག་འདུག་དེ་ལ་དཔེ་མི་སྲིད་པ་གི་ཡག་པོ་འདུག་ཨ་ནི་ད་དང་པོ་དེ་ངག་དབང་ཆོས་གྲགས་ཕེབས་མི་འདུག་ཨ་ནི་འཇམ་དབྱངས་དགེ་ལེགས་ཀྱི་ངོ་སྤྲོད་སོ་སོ་གི་ད་ག་རེ་ཡོད་པ་དེ་མདོར་བསྡུས་ཅིག་ཞུ་རོགས་གྱིས། ལགས། ང་གི་མིང་ཁམས་གསུམ་དབང་འདུས་བི་སྟ་ཡིན། ང་ལོ་མི་སྟང་སྐྱིད་སྡུག་ནས་ཡིན། ང་ཇསྟ་མེམ་བར་གཅིག་པུ་ཅིག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་མིང་ཡེ་ཤེས་ཆོས་སྒྲོན། མི་སྟང་སྐྱིད་སྡུག་ནས། སེ་ཀེ་ཊེ་རི་ལ་དུས་ཚོད་སྟེར་ཐུབ་ཀྱི་འདུག That's why I'm here. Like, I will give my best and try my best. Thank you. ལགས་སོ། ང་ཕ་ཡུལ་མ་ཐང་ཡིན། མིང་རྒྱལ་མཚན་ཡིན། ཨ་ནི་ད་མཆོད་པ་སྐོར་དང་དེ་ཚོ་ད་ངས་བྱས་ན་བྱེད་ཐུབ་ས་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ངའི་མིང་ལ་བསོད་ནམས་རྒྱལ་མཚན་རེད། ཨ་ནི་ད་ང་རང་སྐྱེས་ས་དེ་གློ་སྟོད་ལ་བྱས། ཨ་ནི་སྤྱི་བཏང་ནས་གཞི་རིམ་གྱི་སློབ་སྦྱོང་དེ་ཚོ་ས་སྐྱ་ཆོས་སྒར་ལ་ལོ་8གཞི་རིམ་གྱི་སློབ་སྦྱོང་བྱས་ཡིན་རོ། དེ་ནས་མ་དགོན་ཤེས་རབ་རུ་བ་ལ་ལོ་9ག་ལ་ད་གཞུང་ཆེན་པོ་ལ་ཐོས་བསམ་བྱེད་གོ་བྱུང་། ཨ་ནི་ད་ད་ལན་འདས་ལོ་ས་སྐྱ་བརྩེ་ཆེན་ཚོགས་པ་གི་རྒྱུན་ལས་སྐབས་19པའི་རྒྱུན་ལས་ལ་ད་ང་ཚོ་གློ་མཉམ་གཤིབ་སྐྱིད་སྡུག་ལབ་ན་མི་འདུག་གློ་སྟོད་ཀྱི་ངོས་ནས་རྒྱུན་ལས་གཉིས་བཏང་དགོས་དུས། དེ་ནི་ད་རྒྱུན་ལས་ཀྱི་ཁས་ལེན་དེ་འདུག་ཞུས་པ་ཡིན། ཨ་ནི་དེ་དང་མཉམ་དུ་དེ་ནི་ད་ང་ཚོ་གློ་མཉམ་གཤིབ་ད་ལྟ་སྐབས་སུ་བབས་པའི་ཚོགས་གཙོ་ཐུབ་བསྟན་ལགས་གཙོས་པའི་ང་ཚོ་གི་མི་སྣ་རྒན་པ་མང་པོ་ཞིག་གིས་རེ་སྐུལ་ལབ་ན་མི་འདུག་བཀའ་ནན་ཏན་ཕེབས་བྱས། དེ་ནི་ད་ཁྱེད་རང་ང་ཚོ་གློ་སྟོད་ནས་ཚོགས་གཙོ་ལངས་རོགས་བྱས་ཟེར་ནས། ང་རང་གིས་ད་ཚར་མང་པོ་ཡོང་ས་མ་རེད་ཞུས་ཡིན་ར། ཡོང་ཡ་མེད་པའི་རྒྱུ་མཚན་དེ་ཡང་ད་ང་རང་གི་ནང་ཤེས་ཡོན་གྱི་སློབ་སྦྱོང་གི་ཆ་ནས་རེད། ད་ག་ནང་བཞིན་ཕྱི་སོ་སོ་གི་ད་ལྟ་སྐབས་སུ་བབས་པའི་མི་ཚེ་གི་གནས་སྟངས་ཀྱི་ཆ་ནས་རེད། གནས་སྟངས་ག་བ་ནས་བལྟས་ན་ཡང་དེ་ནི་ཏོག་ཙམ་ཁག་པོ་ཞིག་དང་དུས་ཚོད་འཚམ་པོ་ཞིག་མི་འདུག་ད་ཡིན་ན་ཁོང་རྣམ་པའི་གི་བཀའ་དང་རེ་སྐུལ་དེ་རང་ལ་གཞི་བཅོལ་ནས་རྩ་བ་དེ་ལ་གཞི་བཞག་ནས་ཨ་ནི་ངེད་ཚོ་ད་ཚོགས་གཙོ་གི་ང་རང་གི་ཐོག་ནས་ད་སྤྱི་བཏང་ནས་རྩ་བའི་བླ་མ་གི་ཚོགས་པ་དེ་འདྲ་ཆེན་པོ་ཞིག་ལ་ཞབས་ཕྱི་ཞུ་ཡ་རང་ལ་དེ་ལས་གོ་སྐབས་གསར་བ་ཞིག་དང་སྐལ་བ་གསར་བ་ཞིག་མཐོང་མ་སོང་། འདི་ཡིན་དུས་ངས་ཁོང་རྣམ་པ་ལ་ཡིན་དང་ཡིན་ལབ་ནས་ཁོང་རྣམ་པ་ཞུ་གི་བྱུང་། དེ་ད་ལྟ་ཡི་གནས་སྐབས་ད་ག་རང་ཡིན། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ནི་དོན་གྲུབ་རྒྱལ་མཚན་ཡིན་གྱི། ལུང་ཚན་ཀོང་ཇོ། ཀོང་ཇོ་གི་སྤྱིར་བཏང་མ་རྒྱུན་ལས་བྱེད་ཡག་གི་རིམ་པ་དེ་མིང་ཐོ་ཅིག་བྲིས་བཞག་རེད། དེ་མིང་ཐོ་དེ་ཡིན་ན་སུ་སེམས་སེམས་རྒྱུ་རེད། སྤྱིར་བཏང་ཁོ་ཚོ་ཅིག་ད་ལྟ་ཚོགས་གཙོ་ལགས་གསུངས་སོང་ནི་སོ་སོ་གི་ཤེས་ཡོན་གྱི་རྒྱབ་ལྗོངས་དང་ཉམས་མྱོང་རྒྱབ་ལྗོངས་ག་རེ་ཡིན་མིན་མ་ཞུ་དགོས་གསུངས་སོང་། དེ་འདྲའི་ཤེས་ཡོན་གྱི་རྒྱབ་ལྗོངས་དང་ནི་ཉམས་མྱོང་ཡོད་མཁན་རྣམ་པ་ཚོ་ཞུ་ཐད་དེ་འདྲའི་ཁག་པོ་ཅིག་ང་ཚོ་ཡོད་མ་རེད། ཨ་ནི་ད་ལྟ་ད་རྒྱུན་ལས་དཀྱུས་མ་རང་བྱེད་ཡག་གི་གཅིག་མ་གཏོགས་གཞན་དག་ལས་འགན་ཆེ་ཡག་དེ་ཚོ་ང་ལས་རྩ་བ་རང་ནས་ཡོང་གི་མ་རེད་ཟེར་ནས་ཞུ་ཡག་ཡིན། དེ་མི་ཡོང་ཡག་དེ་ག་རེ་བྱས་པ་ཡིན་ན་ཅིག་ང་རང་ལས་ལྷག་བསམ་དང་སེམས་ཤུགས་མེད་རྒྱུ་དེ་འདྲ་མ་རེད། ཡིན་ན་ཡང་ངེད་ཀྱི་ལས་ཀའི་གི་ངོ་རྒོལ་གྱི་ཆ་དེ་རྩ་བ་རང་ནས་ཡོང་ཡག་ཡོད་མ་རེད། ག་རེ་ཟེར་ན་ང་ཟླ་བ་གཅིག་ནང་ཕལ་ཆེར་ཚར་གཉིས་ཙམ་ཕྱི་ལོགས་རྐྱང་རྐྱང་འགྲོ་དེ་དགོས་ཀྱི་རེད། བྱས་ཙང་དེ་འདྲའི་སྐབས་སུ་ལས་དཔེར་ན་ཚོགས་གཙོ་ཚོགས་གཞོན་འདྲ་བོ་ཅིག་ཨིན་འདྲའི་གི་མིང་ཅིག་སླེབས་ཡོང་ན། ཨ་ནི་ཚོགས་པ་ལས་སྡེ་སྲིད་འགྲོ་ཡ་དང་དེ་འདྲའི་མང་པོ་ཅིག་ཆགས་བསྡད་དུས་ག་ནས་ཨ་ནི་དེ་གི་ཚོགས་མི་ཚང་མ་གི་རྩ་བ་རང་ནས་དེ་རེད་དེ་མ་ལུས་རུ་སྤྱིར་བཏང་ངའི་འོས་ཀྱི་འགྲོ་སྟངས་དེ་ག་འདྲ་ཡིན་ད་ལྟ་མགོ་ཡག་པོ་ཅིག་ཚོས་མ་སོང་། ཡིན་ན་ཡང་ཚོགས་མི་ཚང་མ་གི་རྩ་བ་རང་ནས་འོས་དེ་ང་མ་ལུས་རུ་ཅིག་ཟེར་ནས་ཞུ་ཡ་ཡིན། གལ་སྲིད་དེ་འདྲའི་ཅིག་ཆགས་པ་ཡིན་ན་ཨ་ནི་ཚོགས་པ་ལས་སྡེ་སྲིད་ཆེན་པོ་ཞིག་འགྲོ་གི་རེད། ག་ལ་ན་ངེད་ཀྱི་ལས་ཀ་དེ་ས་གཞི་གཞན་པ་ལས་ག་ཚོད་འགྲོ་ན་ཟླ་བ་གཅིག་ཚར་གཉིས་འགྲོ་དེ་དགོས་རེད། ད་ལྟ་བར་དུ་ང་རྩེ་ཆེན་ཚོགས་པ་གི་ཚོགས་པ་གང་འདྲའི་ཅིག་ཡིན་ཏེ་མང་ཆེ་ལ་བཅར་མ་ཐུབ་ཡ་དེ་རྒྱུ་མཚན་དེ་དེ་ཆགས་བསྡད་ཡོད་རེད། དེ་བཞིན་ང་རྩེ་ཆེན་ཚོགས་པ་ལ་ཁ་སུ་ཅིག་ལྷག་བསམ་དང་སེམས་ཤུགས་མི་འཇོན་དེ་མ་རེད། ནས་ཕྱི་ལོགས་འགྲོ་དེ་དགོས་ནས་དེ་དུས་ཚོད་ཏག་ཏག་ཞིག་གིས་ཨ་ནི་དུས་ཕྱིན་ནས་ཡོང་གི་མ་རེད། བྱས་ཙང་དེ་ཡིན་དུས་ཁ་ནས་ཚོགས་མི་ཚང་མ་གིས་དེ་ཐུགས་དགོངས་བཞེས་བྱས་ནས་ཨ་ནི་དུས་ཚོད་གནང་གནང་ཞུ་བ་ཡིན། ཐུགས་རྗེ་ཆེ། འདི་ནི་ངའི་མིང་ལ་འཇམ་དབྱངས་རྒྱལ་ལགས་ཡིན། ཨ་ནི་ང་ཚོ་ཚོགས་གཙོ་ཚོགས་གཞོན་དེ་འདྲ་གི་འོས་བབ་ཅིག་མེད། དེ་ན་ང་རྒྱུན་ལས་དཀྱུས་མ་ཅིག་བྱེད་ཀྱི་འདོད་པ་ཡོད། སྤུ་རུ་ལ་ནས་ཚེ་རིང་སྒྲོན་ལགས་ཡོད། ང་ད་ལོ་སྐབས་དེ་ལས་དེ་མ་བྱེད་ད་མ་གཡོག་ད་ཐབ་ཚང་གི་རིག་གནས་ལ་མ་ཕེབས་དུས་ཡ་ངའི་རོགས་པ་འདྲ་བོ་བྱས་ཏེ་མ་གཞི་ང་ད་ལས་དེ་ནི་ལས་ཀ་དེ་རང་བྱེད་ཀྱི་འདོད་པ་ཡོད། མ་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་དབྱངས་ཅན་མེ་ཏོག་ཡིན། ང་ཕན་རང་ལས་བྱེད་ཡིན། ལོ་བཞི་ཟིན་ནས་སེག་བྱེད་ཡ་རང་མ་མྱོང་སོང་། ངེད་ཀྱི་གཞན་དག་ལས་ཀ་ག་རེ་བྱེད་དགོས་ན་ངེད་དེ་བྱེད་ཡིན། གཞན་དག་དེ་སེག་ང་དེ་བྱེད་ཐུབ་མེད། དགོངས་དག་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཕ་ཡུལ་ལོ་སྟོད་ནས་ཡིན། ཨ་ནི་ངའི་མིང་ལ་ཟླ་བ་ཚེ་རིང་ཞུ་གི། ཟླ་བ་ཚེ་རིང་ཟེར་གི་ཡོད། དེ་རྒྱུན་ལས་དཀྱུས་མ་རང་ཅིག་ཡིན་ཟེར་ཞུ་ཡིན། ངའི་མིང་ལ་ངག་དབང་ཆོས་གྲགས་ཞུ་ཡོད། དེ་ནས་ཕ་ཡུལ་སྡེ་དགེ་ནས། སྤྱིར་བཏང་འདི་ས་སྐྱ་རྩེ་ཆེན་ཚོགས་པ་དེ་སྐབས་14པ་ལ་ང་རང་ཚར་གཅིག་རྒྱུན་ལས་བྱས་ཚར་བ་ཡིན། དེ་དུས་ཚོགས་གཞོན་འདྲ་བོ་ཅིག་བྱས་ཡིན། ད་རེས་འདི་ང་རང་གོ་སྐབས་ཅིག་ཡིན་དྲན་ནས། དེ་ནས་ང་རང་ད་སྡེ་དགེ་ར་བ་ནང་ནས་ཡ་རྒྱུན་ལས་ཅིག་འདི་བྱས་བཞག་ཡིན། དེ་ནས་ད་ལྟ་སྤྱིར་བཏང་ཞུ་ཡ་དེ་ལ་སོ་སོ་སོ་ལ་ཤེས་ཡོན་དང་འཇོན་ཐང་ག་རེ་ཡོད་མེད་དེ་འགྲེལ་བཤད་ཅིག་མར་རྒྱག་ཞུ་ལ། ད་འདི་འགྲེལ་བཤད་རྒྱག་ན་ང་རང་འཇོན་ཐང་དང་ཤེས་ཡོན་ག་རེ་ཅིག་མེད། ག་རེ་ཟེར་ན་སེམས་ཤུགས་དེ་གཅིག་པོ་ཡོད་ཞུ་ཡ་ཡིན། དེ་ནས་ད་ལྟ་མང་པོ་ཅིག་གིས་ད་ལྟ་ཤེས་མེད་རྗེས་ལ་ཞུ་ཡ་ཡོད་ཞུ། ཐུགས་རྗེ་ཆེ། མི་གྲངས་བཞི་ཡོད་རེད། ཨ་ནི་བཞི་དེ་ནང་ལོགས་ལ་ཚུར་ཤོག་མིང་གི་མདུན་དུ་ནང་ལ་ཤོག་སྟོང་པ་གང་གང་རེ་བཞག་བཞག་ཡོད་རེད། དེའི་ནང་ལོགས་ལ་ཁོ་རྟགས་བརྒྱབ་ཡ་གཅིག་པོ་རེད། རྟགས་བརྒྱབ་དུས་ཙམ་པ་ལ་འདྲི་རྟགས་འདྲ་བོ་ཅིག་ཡ་བརྒྱབ་བཞག་ན་ཡག་ཤོས་དེ་འདུག་ཨ་ནི་འདི་ནང་ལོགས་ནས་ཤོག་གཅིག་ལ་མི་གཅིག་གིས་མི་བཞི་ཆ་ལ་དེ་འོས་ཤོག་དེ་བླུག་ཡ་མི་འདུག་མི་གཅིག་ལ་མ་གཏོགས། ཨ་ནི་མི་བཞི་ཆ་ལ་བླུག་བཞག་པ་ཡིན་ན་དེ་གི་ཤོག་གི་དེ་རྩིས་མེད་འགྲོ་བཞག་གི་རེད་ལབ་གི་འདུག་འདི་སོ་སོ་གིས་ད་དེ་ལ་ཨ་ནི་དོ་སྣང་གནང་རོགས་གྱིས། དེ། ཚང་མ་བཏགས་ཞོར་ངས་བེ་ཏོ་དགོང་དག་ཞིབ་འཇུག་བྱས་ནས་ཡང་རྩིས་མེད་བཏང་། སང་ཉིན་མགོ་ནས་མར་བླུག་དགོས་འདུག་ཡང་བསྐྱར་འོས་ཤོག་བླུག་ཡ་རེད། དེ་ནི་ཌ་བལ་བླུག་ཚར་ན་དུས་ཁ་ཅིག་རྩིས་མེད་བཏང་། ཤོག་གུ་འདུག་ཤོག་གུ། ཤོག་གུ་འདི་ལ་ཡག་ཅིག་ཁུར་རོགས་བྱེད་དང་། འདི་ལ་ཁུར་ཤོག་དང་། ཤོག་གུ་འདི་ཐུ་ཏེ་ག་བ་ཁུར། རྡོ་རྗེ། ཕར་སུབ་སུབ་སུབ་ཡང་ཤོག་མགོ་ནས་མར། ཁོང་རྣམ་པ་ཚོ་སུབ་དགོས་འདུག་ཚར་རེད། ཚར་ཚར། ང་ཚོ། ང་ཚོ། ངས་ན་འོ་འདྲ་རྒྱག་ཆོག་ན་མ། འགྲིག་འགྲིག་སྐད་མ་སྐད་མ། ཨ་ཅེ་ཡོད་པར་རྒྱག་ཚར། ཨ་ཅེ། འོས་ཤོག་བླུག་མཁན་ཚང་མ་ཕྱི་ལོགས་ཐལ་བ་དང་ཚང་མ་ཡར་ཡོང་ཚར་འདུག་ག་རེ། ཚང་མ་ཚར་རེད་པས་ད། ཚོགས་གཙོ་ཡོད་ཚང་མ་གྲོལ་རེད་ཚང་མས་མ་རེད། སྡེ་དགེ་ངག་དབང་ཆོས་གྲགས། འོས་བླུག་མཁན་སྤྱི་འཐུས་བྱུང་ཤག་ཨ་ནི་ཁོང་ལ་ལག་པ་ཚ་ཐག་ཅིག་གི་དེ་རུ་དེ། དེའི་རྗེས་ལ་ད་དངོས་གནས་དེ་རེད་ཤག་བློ་གཏོད་བསོད་ནམས་རྒྱལ་མཚན། འོས་བླུག་མཁན་64་། ཚོགས་གཙོ་དང་ཚོགས་གཞོན་གཉིས་དེ་ཁ་ཐོག་ལ་ཡར་ཕེབས་རོགས་གྱིས། གཉིས་ལ། ཨ་ནི་ཐོག་མར་འདི་ལ་བརྩེ་ཆེན་ཚོགས་པ་གི་མ་འོངས་པའི་ལས་དོན་ཅི་སྤེལ་བ་ཡིན་ན་ཨ་ནི་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་གི་ང་ཚོ་སྐབས་18་པའི་རྒྱུན་ལས་ངོས་ནས་ཚབ་ཞུས་ནས་སྨོན་ལམ་ཞུ་ཡ་དང་ཨ་ནི་ཚོགས་མི་ཚང་མ་གིས་ཁོང་གཉིས་ལ་ཡང་བསྐྱར་ཚ་ཚ་ཐག་ཆོད་ཀྱི་དེ་རུ་གྱིས། འདི་ནི་ཚོགས་གཙོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ལ་འོས་ཤོག་གི་ཐོག་ནས་འདུག་སེ་གྲངས་ཀ་ཅིག་འགྲོ་དགོས་དུས་ཨ་ནི་ང་རང་ལ་ཐོབ་པ་དེ་ཕྱོགས་གཅིག་ནས་དགའ་འོས་པ་ཞིག་དང་ཕྱོགས་གཅིག་ནས་ཡང་སོ་སོ་གི་དེ་འདྲའི་སྡིངས་ཆ་ཆེན་པོ་ཞིག་སྒང་ལ་ལས་ཀ་དེ་ཏག་ཏག་འགྲོ་ཤེས་ཐུབ་ཀྱི་ཡོད་མེད་གདེང་ཚོད་ཀྱི་སྤོབས་པ་ཐོག་ཅིག་ངོས་ནས་བཤད་ཐུབ་ཡ་ཁག་པོ་ཞེ་དྲག་འདུག་ཡིན་ནའི་ལས་ད་སོ་སོ་ལ་ཡང་སྤོབས་པ་བྱེད་འོས་པ་ཅིག་ད་སོ་སོ་གི་རྒྱབ་ལ་ལབ་ན་མི་འདུག་སོ་སོ་གི་ལས་རོགས་དེ་ཚོ་ཡག་པོ་ཞེ་དྲག་འདུག་རོ། དེང་དུས་ཀྱི་སློབ་སྦྱོང་ཉམས་མྱོང་ཤེས་ཡོན་ཆ་ཚང་ཡོད་བསྡད་པ་རྐྱང་རྐྱང་རོ་ཞིག་མཐོང་སོང་རོ། ད་ཡིན་ན་ད་ལས་ཀ་དངོས་སུ་བྱས་ནས་འགྲོ་དུས་སྐབས་སུ་ཡང་གནས་སྟངས་ག་འདྲ་ཞིག་མི་ཤེས་མི་ཤེས། ད་ཡིན་ན་ད་ད་ལན་ད་ང་ཚོ་དེ་སྐབས་19་པའི་ད་རྒྱུན་ལས་ངོས་ནས་ལས་ཀ་ག་འདྲ་བྱས་དང་མ་བྱས་ལབ་དེ་ཚོ་ཚང་མས་མཁྱེན་གསལ་རེད། ད་གཙོ་བོ་ང་རང་ཚོ་ཆོས་ཕྱོགས་ཀྱི་བྱ་བ་གི་སྡིངས་ཆ་ཞིག་ཡིན་དུས་རྩ་བའི་བླ་མའི་བཀའ་སྒྲུབ་པའི་དེ་གལ་ཆེ་ཤོས་འདྲ་ཞིག་མཐོང་གི་ཡོད། ང་རང་འདྲ་ཞིག་ན་ཨ་ནི་བླ་མའི་བཀའ་ག་འདྲ་ཞིག་ཕེབས་ཡོད་ན་དེ་ཅི་གསུང་ང་རང་ཚོ་སྒྲུབ་ཐུབ་ན་ད་དེ་བླ་མ་ལ་ཞབས་ཞུ་ཆེ་ཤོས་ཤིག་དང་བླ་མ་སྐུ་ཚེ་བརྟན་ཡས་ཀྱི་རྒྱུ་ཆེ་ཤོས་ཤིག་ད་ག་རང་ཡིན་རེད་བསམ་གྱི་ཡོད་ར། ད་ག་རང་འགྲོ་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཡང་ཞུ་གི་ཡོད། འདི་ཡིན་དུས་ད་ང་ཚོ་ད་རྒྱུན་ལས་ད་ལྟ་ངག་དབང་ཆོས་གྲགས་ལགས་ན་ཁོ་རང་ཉམས་མྱོང་ཆེན་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གཞན་པ་དེ་ཚོ་ད་ང་ཚོ་རྒྱུན་ལས་གསར་པ་རྐྱང་རྐྱང་ཡིན་ས་རེད། དེའི་ནང་ནས་དམིགས་བསལ་ང་རང་འདྲ་བོ་ཞིག་ན་བརྩེ་ཆེན་ཚོགས་པ་གི་གནས་སྟངས་ཀྱི་ཐོག་ལ་རེད། དེ་འདྲའི་ཐོག་ལ་ཤེས་བྱ་དཔེ་ཉུང་ཉུང་ཡིན། ཡིན་ན་ད་ཚོགས་པ་གི་བློ་མཉམ་བསྲེས་སྐྱིད་སྡུག་ཚོགས་པ་གི་རེ་སྐུལ་ཤུགས་ཆེན་པོ་ཞིག་ཕེབས་འདི་ལ་ག་ལ་ང་རང་གི་ད་རྙེད་ས་ལབ་ན་མི་འདུག་ཡིད་ཆེས་བྱེད་ས་ལབ་ན་མི་འདུག་ཁོང་རྣམ་པ་གི་རེ་སྐུལ་ད་ག་རང་ལ་ཆ་བཞག་ནས་ཡར་ལངས་པ་ཞིག་དང་དེ་འདྲའི་སླེབས་བཞག་པ་ཞིག་ཡིན་དུས། དེ་ནས་ད་ང་ཚོ་རྒྱུན་ལས་ཀྱི་ངོས་ནས་ད་ཆ་ཤས་ག་རེ་དང་ག་འདྲའི་རོ་ཞིག་འགྲོ་བ་ཡིན་ན་ཡང་ད་ལས་བྱེད་སྐབས་གོང་མ་གི་རྒྱུན་ལས་རྣམ་པ་དང་ད་ག་ནང་བཞིན་ད་ཚོགས་པ་ལ་རྒྱབ་སྐྱོར་ནམ་རྒྱུན་དུ་སྔོན་ལ་ཐོན་ནས་རྒྱབ་སྐྱོར་གནང་མཁན་འདི་ཚོ་ལ་བཀའ་འཁྲོལ་ཞུ་གི་ཞུ་གི་དེ་ནི་ང་ཚོ་མ་ལས་ཀ་ཚགས་ཚུད་འགྲོ་ཞིག་འགྲོ་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་དེ་འདྲ་འགྲོ་བྱེད་ཀྱི་ཡོད། ཨ་ནི་ད་གཞན་པ་དམིགས་བསལ་ཞུ་ཡས་གང་མི་འདུག་ད་ད་ལྟ་སྐབས་སུ་བབས་པའི་རྒྱུན་ལས་ནང་ནས་རེད། ད་ག་ནང་བཞིན་སྐབས་གོང་མ་དེ་ཚོ་གི་རྒྱུན་ལས་ནང་རྣམས་ནས་དེ་ནི་ད་ཁྱེད་རྣམ་པ་གི་ཉམས་མྱོང་རེད། ང་ཚོ་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ད་ད་ལྟ་ཚོགས་གཙོ་གསུངས་པ་ནང་བཞིན་རེད། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གྱིས། ང་ཚོ་གི་སྐྱོན་ཆ་ཡོད་ན་སྐྱོན་ཆ་ལ་དམིགས་བསལ་གདོང་ལ་ཐོན་ནས་སྟོན་གནང་རོགས་གྱིས་ཞུ་ཡིན། སྐྱོན་གྱི་ཐོག་ནས་དེ་ནི་ང་ཚོ་གི་ཡར་རྒྱས་འགྲོ་ཡས་ཀྱི་གོ་སྐབས་ཅིག་རག་གི་འདུག་དེ་ཡིན་དུས་ད་སྐྱོན་མེད་པ་ད་ཡོད་མ་རེད། ཡིན་ན་ཡང་སྐྱོན་ཡོང་དུས་སྐབས་སུ་རྒྱབ་ལ་མང་པོ་ཞིག་བཤད་བསྡད་པ་ལས་གདོང་ལ་ཐོན་ནས་ང་ཚོ་ལ་ཁ་ཐུག་ད་སྐབས་19་པའི་ཚོགས་གཙོ་ཚོགས་གཞོན་རེད། ད་ག་ནང་བཞིན་རྒྱུན་ལས་སུ་འདྲ་བོ་ཞིག་ཐུག་དུས་ཁྱེད་ཚོ་ཨེ་འདྲ་འདྲ་བྱེད་དགོས་འདུག་དེ་དང་དེ་འདྲ་བོ་བྱེད་དགོས་འདུག་རིན་པོ་ཆེ་གི་བཀའ་དེ་ནི་དེ་ལྟར་ཕེབས་ཡོད་རེད་ཟེར་ནས་ཁྱེད་ཚོ་གི་ལམ་སྟོན་དེ་དང་དེ་འདྲ་ཆུང་ཙག་ནས་དེ་འདྲ་འདྲ་བོ་ཞིག་བསམ་ཚུལ་ཞིག་མ་གཏོགས་མེད་ན་ཡང་དེ་འདྲ་རེ་ཞིག་བཏོན་ནས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ང་རང་གིས་འབོད་སྐུལ་ནན་ཏན་ཞུ་ཡོད། ཨ་ནི་གཞན་པ་དམིགས་བསལ་ཞུ་ཡས་གང་མི་འདུག་ཨ་ནི་ད་སྐབས་གོང་མ་ལ་ད་ལྟ་དཔེར་ན་ད་ང་རང་གི་གོ་ཐོས་བྱུང་ན་ད་ལྟ་ངག་དབང་དར་རྒྱས་ལགས་རེད། ཚོགས་གཙོ་ལགས་རེད། ད་ག་ནང་བཞིན་ཁྱེད་རྣམ་པ་གིས་ཉམས་མྱོང་ལོ་2་རིང་ལ་ཉམས་མྱོང་ཤུགས་ཆེན་པོ་ཞིག་བསགས་ཡོད་རེད། ད་ག་ནང་བཞིན་ག་བ་ལ་ག་འདྲས་ག་རེ་བྱེད་དགོས་ཡོད་མེད་དེ་དེ་འདྲས་དུ་ཆུང་ཙག་ཞིག་ནི་མ་ནི་མེད་ན་ཡང་ང་ཚོ་ལ་ལམ་སྟོན་གནང་རོགས་བྱེད་ཟེར་ནས་ངས་ཞུ་གི་ཡོད། སྤྱིར་བཏང་ནས་ད་ད་ངག་དབང་ཆོས་གྲགས་ལགས་ཡོད་རེད། ཁོ་རང་ཉམས་མྱོང་ཆེན་པོ་རེད། ཡིན་ན་ཡང་ཁྱེད་རྣམ་པ་གི་ངོས་ནས་ཉེ་ཆར་ཉམས་མྱོང་ང་རང་ཚོ་ལ་རྐྱེན་ག་འདྲས་འཕྲད་ཀྱི་ཡོད་མེད། ང་རང་ཚོ་འཐུས་ཤོར་ག་བ་ལ་འགྲོ་གི་ཡོད་མེད་དེ་ཚོ་ང་ཚོས་ཤེས་དཔེ་གལ་ཆེན་པོ་འདུག་ར། དེ་འཐུས་ཤོར་འགྲོ་ས་གནས་སྟངས་ག་འདྲས་ཀྱི་གནས་ཚུལ་ག་བ་འདྲ་ཞིག་འགྲོ་བསྡད་ན་དེ་ཤེས་ན་ དེ་དེའི་སྒང་ལ་ཁྱེད་རྣམ་པ་གི་གནང་རྒྱུ་དེ་མུ་མཐུད་ནས་ང་ཚོ་གི་རྒྱུན་འཛིན་བྱས་ནས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ང་ཚོ་འགོ་ནས་ཡང་བསྐྱར་མར་བསྐྱར་བཅོས་བྱས་ནས་འགྲོ་དགོས་ན་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ད་ང་ཚོ་གི་ང་རང་ཚོ་ངོས་ནས་ད་སྐབས་10པའི་རྒྱུན་ལས་ངོས་ནས་གང་ཐུབ་ཅི་ཐུབ་ད་གཙོ་བོ་རྩ་བའི་བླ་མའི་རྣམ་པ་གི་དེ་ནི་བཀའ་ལ་གཞི་བཞག་ནས་ཨ་ནི་འགྲོ་ཐུབ་ཡས་ཀྱི་རེ་བ་འདྲ་ཞིག་ངོས་ནས་ག་ལ་ཤུགས་རྒྱག་གི་ཡིན། ད་སོ་སོ་ལྷག་བསམ་དང་སེམས་ཤུགས་ད་ཏན་ཏན་ཡོད། ད་སྡིངས་ཆ་འདི་འདྲས་ཤིག་གང་ལ་འཇོན་གྱི་ཡོད་མེད་མི་ཤེས། ད་ཡིན་ན་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་དུས་ཚོད་བཏོན་ནས་ད་བྱེད་ཐུབ་ཡས་ཀྱི་རེ་བ་འདྲ་ཞིག་དང་སྨོན་འདུན་འདྲ་ཞུ་ཡོད། ཐུགས་རྗེ་ཆེ། སྐྱིད་སྡུག་བླུག་མཁན་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནི་ཁོང་ཚོ་བོཊ་བླུག་རྒྱུ་དེ་ཡིད་ཆེས་དང་གཅིག་སྒང་ནས་བླུག་ཆོག་ར། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གཉིས་པ་དེ་ད་འདི་རེད། ག་ལ་བ་རེད་ཀྱི་བོཊ་ག་རེ་བླུག་ན་ཐོབ་མ་ཐོབ་ཟེར་དེ་ལབ་ཡོད་མ་རེད། ད་སོ་སོ་ག་རེ་ཐུབ་ཐུབ་ཅིག་གི་ལས་ཀ་བྱེད་ཡ་དེ་གལ་ཆེན་པོ་རེད་བ། ད་ང་རང་འདྲ་བོ་བྱས་ན་ད་རེས་ད་ག་ལ་བ་རེད། པ་རུ་ཅིག་སྐད་ཤུགས་རྒྱག་དེ་ཤ་བརྩེ་ཆེན་ཚོགས་པ་ལ་རྒྱུན་ལས་ལངས་མཁན་མི་འདུག་ད་མི་ལས་ཀ་བྱེད་མཁན་རག་མི་འདུག་ཟེར། དེ་ནས་འདི་ག་རེད་བ། ཚང་མ་གིས་ད་ཁྱོད་རང་ཡར་ཅིག་ལངས་ན་ཡག་པོ་ཡོད་ས་རེད་ཟེར། ང་རང་ཐེངས་མོ་གཅིག་ལངས་ཡིན། དེ་ནས་ད་ཁོ་བོཊ་ཐོབ་རེད། དེ་ནས་ཅིག་གང་ཅི་བོཊ་ཡིན་ན་གང་ཡིན་ན་གཅིག་ཐོབ་གཅིག་ཤོར་ཆགས་སྲིད་ཀྱི་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། གཉིས་ལ་མ་ཤེས། ཁོ་ལ་ཐེངས་མོ་དེ་ག་ལ་བ་རེད། ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ལས་དོན་གང་དང་གང་སྒྲུབ་པ་ཡིན་ན་དེ་ན་ཡིན་སྤྱི་བཏང་ནམ་རྒྱུན་ནང་བཞིན་ལས་ཀ་བྱེད་མཁན་དེ་འདྲ་མང་པོ་དུ་མི་འདུག་གི། ནམ་རྒྱུན་ང་ཚོ་སྐབས་14་སྡེ་བ་ལས་ཀ་བྱེད་ཡོང་དུས་མི་25 མི་26་དེ་འདྲ་ཡོད་རེད། དེ་ད་ལྟ་ཕྱི་ལོགས་ཀྱི་ལྟ་ཡིན་གི་མི་10་འདུག་མི་10་ནང་ནས་ང་ནི་ད་ལྟ་མེམ་བར་ཡིན་ཟེར་མཁན་འདྲ་བོ་དེ་ཁ་ཤས་ཀྱིས་ཁོ་སང་ཉིན་སླེབས་ཀྱི་རེད། གནངས་ཉིན་སླེབས་ཀྱི་རེད་ལབ་དེ་འདྲ་འདྲ་བོ་རེད་ཤག་ཡིན་ན་དངོས་གནས་བྱས་ན་རྒྱུན་ལས་ཡིན་ན་སོ་སོ་ད་དེ་རིང་ཉིན་མོ་གཅིག་སླེབས་དགོས། དེ་ཉིན་མོ་དེ་སླེབས་སོང་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་ནས་ད་ཡིན་ན་ག་མི་འདུག་ད་ད་ལྟ་ལས་དོན་ཚང་མ་ད་ག་ལ་བ་རེད། ཡག་པོ་ཅིག་བྱུང་ཡག་གི་ང་རང་འདྲ་བ་ཅིག་ན་རེ་བ་བྱེད་ཀྱི་ཡོད། དེ་ཚང་མ་ཐུགས་རྗེ་ཆེ། བོཊ་བླུག་མཁན་དེ་ཚོ་ལ། ཨོ་རིན་ཆེན་རྣམ་རྒྱལ་ལགས། དེ་རིང་འོས་བསྡུ་དེ་ག་འདྲས་རེད་སོང་། ཧང་སང་དཔེ་ཡག་པོ། མི་མང་པོ་ཞིག་སླེབས་དང་། ཞལ་ལག་ག་འདྲས་འདུག་ཁ་ལག་དཔེ་མི་སྲིད་ཡག་པོ་རེད་ཤག་མ་ཆེན་སུ་རེད། ངང་བུ་ཚོ་ལགས། ཚང་མ་ངང་བུ་ཚོ་བཟོ་རྒྱུ་རེད། རེད་རེད། ངང་བུ་ཚོ་མ་ཆེན་ཆེན་མོ། ཁོ་རང་ལ་མ་ཆེན་ཆེན་མོ་དངོས་གནས་བརྩེ་ཆེན་ཚོགས་པ་བཟོ་རོགས་ཅིག་ཟེར་ལབ་དགོས་ས་རེད་ད། ཁྱེད་རྣམ་པ་འོས་ཤོག་ག་འདྲས་ཆགས་སོང་། ཞལ་ལག་ཡག་པོ་བྱུང་སོང་། ལགས་སོ། ཨོ་བསྟན་འཛིན་ལགས། བཀྲ་ཤིས་བདེ་ལེགས། ཆོས་གྲོགས། དེ་རིང་འོས་བསྡུ་ག་འདྲ་ཆགས་སོང་། ཧང་སང་ཡག་པོ་ཆགས་སོང་། དེ་ནས་དཀའ་ལས་བྱུང་མ་སོང་། ནིའུ་ཇར་སི་ཚུར་ཕེབས། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཧང་སང་ཡག་པོ་རེད་ཤག་རེད་རེད། མུ་མཐུད་ནས་བཟོ་ན་ཡག་པོ་ཡོད་ས་རེད་བ། ཁ་ལག་དེ་ང་ཚོ་ལ་མུ་མཐུད་ནས་བཟོ་རོགས་གནང་ན་ཡག་པོ་ཡོད་ས་རེད་བ། རེད། ད་ང་ཚོ་འབོད་སྐུལ་ཞུ་གི་ཡིན་ད་ཁོང་ལ། ད་ཆེ་ལ་བཀྲ་ཤིས་བདེ་ལེགས། འོས་ཤོག་དེ་ག་འདྲས་འདྲ་ཅིག་རེད། འོས་ཤོག་ཡག་པོ་ཆགས་སོང་། ལགས་སོ་ལགས་སོ། དེ་ཀརྨ་དགེ་ལེགས་ལགས། ཚགས་ཚུད་པོ་འདྲ་རེད་དོ། ཚེ་བསོད་ནམས་ཁྱེད་ག་འདྲས་དགོངས་ཚུལ་འདྲ་ག་ཡོད། འོས་ཤོག་གི་ཐོག་ལ་འོས་ཤོག་ག་ལ་ཅི་གསུང་ཡ་ཡོད། ཞེས་སྐད་མེད། འོས་ཤོག་དཔེ་ཡག་པོ་བྱུང་སོང་། འོས་ཤོག་ཡག་པོ་རེད་ཟེར། མི་མང་པོ་ཕེབས་ཤག་གྲ་སྒྲིག་ཡག་པོ་རེད་དོ། གྲ་སྒྲིག་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཡག་པོ་བྱུང་སོང་། ཨ་ནི་ཞལ་ལག་དང་དཔེ་ཞིམ་པོ་འདུག་གོ་སྒྲིག་དཔེ་ཡག་པོ་འདུག་སྐབས་18་ལ་ཐུགས་རྗེ་ཆེ་ལབ་ཡིན་པས། སྐབས་18་ལ་དཔེ་མི་སྲིད་ཐུགས་རྗེ་ཆེ། མི་སེར་གྱི་ངག་དབང་བསྟན་འཛིན། ངག་དབང་བསྟན་འཛིན་ལ་ཡིན་ད་ཡིན། ཨོ་དེ་ལབ་དགོས་རེད་མ་ད་ག་ག་དེ་ནི། ཚོགས་གཞོན་ལ་ཡིན་ད་ཡིན། ཨོ་འཇང་ཀ་བཀྲ་ཤིས་བདེ་ལེགས། ཁོང་ཚོ་དོན་གྲུབ་ལགས། དེ་རིང་འོས་ཤོག་དེ་ག་འདྲས་རེད། ཡག་པོ་རེད། དཔེ་ཡག་པོ། དེ་ནས་ཞལ་ལག་དེ་ཚོ་ཏག་ཏག་འདྲ་ཅིག་འདུག་ཞལ་ལག་དཔེ་ཡག་པོ་འདུག་ར། དེ་ནས། ང་བུ་ཚོ་ལ་ཐུགས་རྗེ་གནང་ལགས། དེ་མུ་མཐུད་ནས་ཁ་ལག་བཟོ་རོགས་བྱས་ན་ཡག་པོ་ཡོད་ས་ར། འདི་ནས་ཡིན་པ་ར། དེ་ང་ཚོ་རེ་བ་འབོད་སྐུལ་ཞུ་དགོས་རེད་ད་ཁོང་ལ། དེ་ནས་རྡོ་རྗེ་མཚོ་ལགས། རྡོ་རྗེ་མཚོ། འོས་ཤོག་དེ་ག་འདྲས་རེད་ཅེས་གསུངས་ད་ཡ། དཔེ་ཡག་པོ་རེད་ཟེར།